ཨོ་བཀྲ་ཤིས་བདེ་ལེགས། ལྷན་རྒྱས་རྣམ་པ་ཚོ་ལ་ཞུ་ཡ་ལ། ད་ད་ལྟ་ང་ཁོ་ལོ་ར་ཌོ་གི་ལུའི་སི་ཝེལ་ཟེར་བའི་ས་ཆ་དེ་ལ་སླེབས་བསྡད་ཡོད། གྲོད་ཁོག་ལྟོགས་སོང་བ། གཅིག་ཟ་དགོས་བསམ་སོང་། དེ་ཡིན་ན་ཡང་དེ་ལ་ག་རེ་འདུག་ཟེར་ནས་ཞུས་པ་ཡིན་ན། ཨ་ནི་ང་ཚོ་བོད་ཀྱི་རླུང་རྟ་གི་དར་རིང་ཞིག་འདུག་བ། དེ་ནི་བོད་པ་ཡིན་པ་ཐག་ཆོད་བསམ་སོང་། དེ་ནི་ཚུར་ཅིག་ཡོང་ཡིན་ལྟ་ཡིན་ཏེ། དེ་ན་ལ་ཡང་ཕུཌ་ཊ་རག་ཅིག་འདུག་ཕུཌ་ཊ་རག་དེ་ལ། Tibet Restaurant and Bar འདུག་བ། ཡིན་མདོག་ཁ་པོ་ཞེ་པོ་ཞིག་འདུག་ཕུཌ་ཊ་རག་ཡིན་མདོག་ཁ་པོ་སྙིང་རྗེ་མོ་ཞིག་འདུག་དེ་ནས་ཚུར་ཡིན་འདུག་དེ་ག་རང་ལ་ཟ་ཁང་ཞིག་འདུག་སྟེ། ད་དེ་ཟ་ཁང་དེ་ནང་ལ་གཅིག་འགྲོ་ནས་སྐད་ཆ་ཅིག་དྲིས་ན་བོད་པ་རེད་འདུག་པས་ཞིག་ལྟ་དགོས། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གྱིས། འོ་ལགས་སོ། ད་ང་ནང་ལ་ཡར་འཛུལ་འགྲོ་གི་ཡོད། ད་ཨ་ནི་ནང་ལ་འཛུལ་ནས་ག་རེ་ག་རེ་འདུག་རྣམ་པ་ཚོ་གིས་མུ་མཐུད་ནས་གཟིགས་རོགས་གནང་། ཐུགས་རྗེ་གནང་། ཨོ་ད་དེ་བོད་པ་གི་ཟ་ཁང་དངོས་གནས་རེད་ཤག་ཟ་ཁང་འདི་ཡང་དཀྱུས་མ་མ་ཡིན་པ་ཟ་ཁང་ཆེན་པོ། དངོས་གནས་ཟ་ཁང་ཡིན་མདོག་ཁ་པོ་ཞིག་འདུག་ཡ་གི་ལ་མི་གཉིས་འདུག་བ། བཀྲ་ཤིས་བདེ་ལེགས། ཁྱེད་བོད་པ་ཡིན་པས། ཨ་མ་བོད་པ་ཡིན་པས། འོ་འདི་ངས་བོད་ཀྱི་དར་ཆ་དང་རྒྱལ་དར་དང་དེ་འདྲ་མཐོང་སོང་ཨ། དེ་ནས་ཕར་ལྟ་དུས་ཕུཌ་ཊ་རག་དེ་མཐོང་སོང་། ཨ་ནི་ཁྱེད་ལ་སྐད་ཆ་ཅིག་བཤད་ན་འགྲིག་གི་རེད། པར་རྒྱག་ན་འགྲིག་གི་རེད་བ། ཨོ་རྒྱག་ན་འགྲིག་གི་རེད། འགྲིག་གི་རེད། ལགས་སོ་ལགས་སོ། ཐོག་མ་དེ་ལ་ང་དང་པོ་དེ་སྐད་ཆ་དྲི་དགོས་བསམ་སོང་ར། ད་ངེད་ཀྱིས་ཨིན་ཊྲོ་ཌིའུ་སི་བྱེད་དགོས་ར། ང་ནིའུ་ཡོག་ནས་ཡོང་ཡིན། འདི་ན་ལ་སྤྲོ་འཆམ་ལ་འཆམ་འཆམ་དང་ང་དང་ང་གཉིས་གྲོགས་པོ་གཉིས་ཡོང་ཡིན། དེ་ནས་ད་ལྟ་ཁ་ལག་ཅིག་ཟ་དགོས་བསམ་སོང་ཨ། ཨ་ནི་ཟ་ཁང་དེ་ད་ལྟ་སྒོ་ཕྱེ་ཡོད་ས་མ་རེད་བ། ཨོ་ད་ལྟ་ཕྱེ་ཡོད་མ་རེད། ཨ་ལས་ལགས་སོ་ལགས་སོ། དེ་རིང་ང་དེ་ག་པར་ཅིག་བརྒྱབ་རེད་བ། ཨོ་འགྲིག་གི་རེད། ཨ་ནི་ཁྱེད་ལ་ངས་དྲི་བ་ཁ་ཤས་ཤིག་བཏང་ཡས་ཡོད། ང་ཡུ་ཊུབ་བཟོ་གི་ཡོད་བ། ང་ཚོ་བོད་པ་ཚོ་གིས་ཅིག་མཐོང་གི་རེད་བ། ལགས་སོ། དཔེ་མ་སྲིད་སྙིང་རྗེ་མོ་འདུག་བ་ཟ་ཁང་། ཟ་ཁང་གཙང་མ་རྒྱ་ཆེན་པོ། དེ་ནི་སྤོས་ཀྱི་དྲི་མ་ཞིམ་པོ་ཞེ་པོ་ཞིག་འདུག་དེ་ན། ཨོ་ད་དེ། ཨ་མ་མ་མ། དངོས་གནས་དྲང་གནས་སྤོས་ཀྱི་དྲི་མ་དེ་ཧང་སང་ཡ་རེད། འོ་ད་རྣམ་པ་ཚོ་གཟིགས་དང་། དངོས་གནས་དྲང་གནས་ཀྱི་སྙིང་རྗེ་མོ་ཧང་སང་ཡ་རེད། དེ་འདྲའི་ཅིག་ཡོད་ཀྱི་རེད་བསམ་མ་སོང་། ཕྱི་ལོགས་ནས་ལྟ་དུས་ཆུང་ཆུང་འདྲ་ཞིག་འདུག་བ། ཨ་ནི་འདི་ལ་ང་རང་ཚོ་གི་བོད་ཀྱི་ད་ཅིག་ལུགས་སྲོལ་ཟེར་དགོས་རེད་བ། གི་གདན་དང་ཐང་ཁ་དང་དུང་ཆེན་དང་། ཨ་ནི་དངོས་གནས་དྲང་གནས་ཀྱི་སྙིང་རྗེ་མོ་འདུག་ད་ཨ་མེ་རི་ཀའི་ལུང་པ་ལ་དེ་ནས་ཅིག་ཟ་ཁང་དེ་འདྲའི་ཅིག་བོད་པ་ཅིག་གིས་ཟིན་ཐུབ་ན། དེ་ནི་ད་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཅིག་ཊི་བེཊ་ཟེར་ཡ་ཅིག་འཛམ་བུ་གླིང་ལ་སྟོན་ཡ་དང་། ཨ་ནི་དེ་ག་ནང་བཞིན་གྱི་དེ་ཡང་ང་རང་ཚོ་གི་ཅིག་འབོད་སྒྲ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་དཔེ་མ་སྲིད་ཡག་པོ་འདུག་ཨ་ནི་དེ་ག་ནང་བཞིན་འདི་ན་ལ་བར་འདུག་བ། བར་དེ་ཚོ་དངོས་གནས་དྲང་གནས་སྙིང་རྗེ་མོ་ཞེ་པོ་སེམས་བཞིན་འདུག་ཡིན་ན་ད་ད་ལྟ་ཨན་ཕོར་ཅུ་ནེ་ལི་སྔ་དྲགས་ཤག་ང་སླེབས་ཡ་དེ། ཨ་ནི་ཁ་ལག་ད་གས་རག་གི་ཡོད་ས་མ་རེད། ཨ་ནི་ཁྱེད་འདི་སྤྱིར་བཏང་བྷ་ཧྥེ་ཡོད་ས་རེད་པས། ནམ་རྒྱུན་ཉིན་གུང་རྟག་པར་བྷ་ཧྥེ་ཅིག་ཨ་ནི་དགོང་དག་བྷ་ཧྥེ་ཡོད་མ་རེད། ཨ་ལས་ཡིན་ན་ལགས་སོ། ད་དེང་སང་བྷ་ཧྥེ་ཡོད་མ་རེད། ག་རེ་བྱས་ཡིན་ན་ཁོ་བིཌ་19 གི། བཀྲ་ཤིས་བདེ་ལེགས། ཁོ་བིཌ་19 ཁོང་བོད་པ་ཡིན་ས་མ་རེད། ཁོ་མ་རེད། ཁོ་མེག་སི་ཀན་རེད། ཨོ་ལགས་སོ། ད་ངས་ཟ་ཁང་གི་ཕྱི་དེ་ན་བཞུགས་ན། ཟ་ཁང་སྦྱིན་བདག་ཁྱེད་རེད་པས། ཨོ་ལགས་སོ། ཨ་ནི་ཁྱེད་ཀྱི་མཚན་ལ་ག་རེ་ཡིན་ན། སངས་རྒྱས། ཨོ་ལགས་སོ། ཨ་ནི་ཁྱེད་ཀྱི་ཁྱེད་རང་ངོ་སྤྲོད་ཞིག་གནང་དང་། ཨ་ལ་ཡ། ངའི་མིང་ལ་སངས་རྒྱས་སྐྱབས། ཨ་ནི་ང་བོད་ནས་ཚུར་རྒྱ་གར་ལ་སླེབས། ཨ་ནི་རྒྱ་གར་ནས་ཨ་རི་སླེབས་རྒྱུ་དེ་འདྲ་རེད། ཨ་ལས་ད་འཛམ་གླིང་མང་པོ་རྒྱལ་ཁབ་མང་པོ་ཅིག་འགྲིམས་ཚར་རྒྱུ་མེད། ད་ཉམས་མྱོང་མང་པོ་བསགས་ཡོད་རེད། དངོས་གནས་ཡག་པོ་རེད། ཨ་ནི་ཁྱེད་འདི་ན་ཁོ་ལོ་ར་ཌོ་ལ་ཐོག་མ་ག་དུས་ཕེབས་ཡིན། 2008ལ། 2008ལ། ཨ་ལས་ལགས་སོ་ལགས་སོ། དེ་ནས་ཕེབས་པ་དང་དེ་འདྲའི་ཟ་ཁང་ཟིན་དེ་འདྲ་བྱས་རེད་པས། མ་རེད་མ་རེད། ཨ་ནི་ཟ་ཁང་དུ་བ་ལ་ལས་ཀ་བྱས། ད་རྒྱ་གར་ལ་ཟ་ཁང་དེ་འདྲའི་ནང་ལས་ཀ་བྱས་ཡིན་པ། ཨ་ནི་ལགས་སོ། དེ་ལ་ཡང་ཟ་ཁང་ནང་ལ་ལས་ཀ་བྱས་དེ་འདྲ་བྱས། ཨ་ནི་ཟ་ཁང་དེ་ལ་ངས་2009ནས་ལས་ཀ་བྱས། ཨ་ནི་ག་ལེ་ག་ལེ་2016ལ་ཟ་ཁང་དེ་ངས་ཉོས། ཨ་ལས་ཐོག་མ་ཁྱེད་རང་འདི་ལ་ཕེབས་རྒྱ་གར་གྱི་ད་ཟ་ཁང་ལས་ཀ་བྱེད་ཆོག་གི་ཉམས་མྱོང་མང་པོ་བྱས། དེ་ནས་འདི་ན་ལ་ཕེབས་ཡོང་དུས་ག་ནས་འདི་ཟ་ཁང་རང་ལ་ལས་ཀ་བྱེད་མཁན་བྱས། ཨེམ་པ་ལོ་ཡི་བྱས། ཨ་ནི་གཞུག་ལ་ཁྱེད་རང་གི་ཉོས་འབྱོར་རོ། 2016། 16་ནས་ཉོས་རོ། 16། 16་ནས་ཉོས་དུས་ད་ལོ་ལྔ་ཙམ་ཅིག་འགྲོ་གི་རོ། ལགས་སོ། ཡ་ཡ་ཡ། དེ་ནས་འདི་ན་ག་འདྲས་ག་རེ་ཟེར་དགོས་རེད། ཚོང་དང་ཚོར་བ་ཅིག་སྐོར་ལ་ཉམས་མྱོང་ཅིག་གསུང་རོགས་བྱེད་ད། ད་ཉམས་མྱོང་ཟེར་ན་ད་ཞེ་དྲག་ཧ་གོ་མེད། ད་ང་དེ་ད་དེ་བོད་པ་ཡིན་ཙང་ཨ་ནི་ཅིག་ག་ལབ་དགོས་རེད། ད་བོད་པ་ཁ་ལག་ཁ་ཤས་ཅིག་ཡོད་རེད། ཨ་ནི་མང་ཆེ་ཤོས་རྒྱ་གར་ཁ་ལག་ཁ་ཤས་ཅིག་ཨ་ནི་ནེ་པ་ལི་ཁ་ལག་འདྲ་བོ་དེ་འདྲས་ཅིག་མང་ཆེ་ཤོས་ང་ཚོ་དེ་ལ་དབྱིན་ཇི་དཀར་པོ་རྐྱང་རྐྱང་ར། རེད་བ་ལ། ཨ་ནི་ཁོང་ཚོ་ལ་འགྲིག་ཡ། ད་དངོས་གནས་དྲང་གནས་ཅིག་ཁ་ལག་དེ་ག་རེ་ལབ་དགོས། ད་ང་ཚོ་བོད་ནས་ཁ་ལག་དེ་མ་ཡིན་པ་ཅིག་ད་དབྱིན་ཇི་ལ་དགའ་ཉེ་དེ་འདྲའི་དྲངས་ཏེ་བཟོ་ནས་ནི་དེ་ཚང་ལ་ནི་ད་ཚང་ངོ་མ་ཡིན་ན་འོ་སི་ཡག་པོ་ཡོད་རེད། ད་དེང་སང་ད་ཀོ་ཝིཌ་19་གི་ཏིས་ཏིས་ད་མི་ཚང་མ་ལ་གྱོང་རག་ཏུ་ཡོད་ར། རེད་བ་རེད་བ། ཡིན་ན་ད་དེ་དངོས་གནས་རེད། དཀའ་ངལ་མང་པོ་འཕྲད། ནིའུ་ཡོག་ལ་དཔེ་མ་སྲིད་དཀའ་ངལ་མང་པོ་འཕྲད་དུ་ཡོད་རེད། ཟ་ཁང་ཚོ་དཀའ་ལས་དཀའ་ངལ་འཕྲད་བཞིན་པ་རེད། ད་དེང་སང་ཏོག་ཙམ་དྲག་གི་འདུག་བ། ཏིས་ཏིས་ཡར་འགྲོ་གི་འདུག་ཨ་ལས་ལགས་སོ་ལགས་སོ། ཨ་ནི་གཅིག་གི་དེ་ཕུཌ་ཊ་རག་ཅིག་འདུག་བ། ཕུཌ་ཊ་རག་སྙིང་རྗེ་མོ་ཞེ་པོ་ཅིག་འདུག་ངས་དེ་མཐོང་སོང་ཨ། Tibet Restaurant and Bars། དེ་དངོས་གནས་དྲང་གནས་ཀྱི་ང་རང་ཚོ་ཊི་བེཊ་ལབ་ཚར་དུས་ག་ནས་དེ་བོད་པ་སྤྱི་ཡོངས་ལ་མིང་འཁྱེར་དུ་ཡོད་རེད། དེ་ཡིན་དུས་ག་ནས་དེ་ག་རང་དངོས་གནས་བྱས་ནས་སྐད་འབོད་འདྲ་བོ་ཅིག་དང་འབོད་སྒྲ་ཅིག་ཆེན་པོ་ཅིག་ཆགས་ཀྱི་འདུག་བ། དེ་རེད། རི་པི་རི་ཛེན་ཊི་བྱས་དུས་དེ་དཔེ་སྙིང་རྗེ་མོ་མཐོང་སོང་ཨ། དེ་ད་ཟ་ཁང་མིང་ད་ག་རང་རེད། ཨ་ནི་ཕུཌ་ཊ་རག་གི་མིང་ད་ག་རང་བཏགས་རེད་ང་ཚོ། རེད་རེད། དེ་ད་ཨ་ནི་དེ་ཕུཌ་ཊ་རག་གི་དེ་སོ་ཨ་ནི་དོ་ལ་ཕུཌ་ཊ་རག་གི་ཕལ་ཆེར་བོད་པ་ཕུཌ་ཊ་རག་གི་གཅིག་མ་གཏོགས་ཡོད་ཀྱི་མ་རེད་ཁ་ལོ་ར་ཌོ་ལ། ཨ་ལེ་ལེ། ཨ་ནི་ང་དེ་ཡག་པོ་འདུག་ཚོ་ག་ས་ག་བ་ལ་འགྲོ་ཨ་ནི་ཁྱབ་བསྒྲགས་འདྲ་བོ་འགྲོ་གི་ཡོད་ར་ཁོ། རེད་རེད། དངོས་གནས་དྲང་གནས་རེད། དེ་ཁྱོད་རང་གི་དཔེ་མ་སྲིད་པའི་བསམ་བློ་རྒྱ་ཆེན་པོ་ཡོད་པ་ཅིག་རྟགས་མཚན་ཅིག་དེ་ནི་ངས་མཐོང་སོང་ཨ། དེ་མ་གཏོགས་ཀྱི་ང་ཚོ་ནིའུ་ཡོག་ལ་དཔེར་ན་སོ་སོ་ལུང་པ་ག་བ་ཡིན་ན་དེ་གི་མིང་རྒྱབ་ཡ་དང་སོ་སོ་ཕ་ཡུལ་ག་བ་ཡིན་ན་དེ་འདྲས་ཅིག་རྒྱབ་དུས་དེ་དཔེ་ཆུང་ཆུང་རེད་བ། དཔེར་ན་ལུང་པ་སི་ཊེ་ཊི་གཅིག་གི་མིང་རྒྱབ་བཞག་ན་ཆ་ཚང་ཁྱབ་ཀྱི་ཡོད་མ་རེད། ཊི་བེཊ་རྒྱབ་ཚར་དུས་ཆ་ཚང་ཁྱབ་འགྲོ་གི་འདུག་དེ་དངོས་གནས་ཡག་པོ་འདུག་དངོས་གནས་དྲང་གནས་ཡག་པོ་འདུག་དེ་མ་འོངས་པ་ང་ཚོ་ནིའུ་ཡོག་གི་ཟ་ཁང་ཚོ་ཡིན་ན་ཊི་བེཊ་དེ་ཡིན་གཅིག་མིན་གཅིག་དགོས་ས་རེད་ངས་བསམ་ན། ཊི་བེཊ་རྒྱབ་བྱས་དེ་ནི་དེའི་འོག་ལ་སོ་སོ་གི་ལུང་ཁམས་གཅིག་ཕ་ཡུལ་དང་གཅིག་རྒྱབ་དགོས་ཀྱི་ཡོད་ན། ཨ་ནི་རྒྱབ་ན་སྙིང་རྗེ་མོ་ཅིག་འདུག་བ། ཕྱི་རྒྱལ་མི་ལ་ང་རང་ཚོ་བོད་ཀྱི་དེ་ལྟ་ཟེར་ནས་ལབ་མ་དགོས་པ་ཅིག་ཧོབ་ཏེ་ག་ལ་མཐོང་ཡས་ཅིག་འདུག་བ། དོ་སྣང་ཡོང་བསྡད་ཀྱི་རེད་བ། དེ་དངོས་གནས་དྲང་གནས་ཡག་པོ་འདུག་དངོས་གནས་དྲང་གནས་ཡག་པོ་འདུག་ཨ་ནི་ཁྱེད་ལ་འདི་ན་ལས་ཀ་བྱེད་མཁན་རོགས་པ་བོད་པ་རྐྱང་རྐྱང་རེད་པས། རེད། བོད་པ་གསུམ། སྔ་མ་ཡིན་ན་བོད་པ་ལྔ་ཡོད་རེད། འོ་རེད་རེད། ད་དེ་ཀོ་ཝིཌ་19་ན་རྒྱུ་དེ་རྗེས་ལ་སྔ་མ་དེ་ཕྱི་ལོགས་ལས་ཀ་བྱེད་མཁན་དེ་འདྲའི་ཧའི་སི་ཀུལ་ཕྲུ་གུ་ཡོད། ཁ་ལོ་ར་ཌོ་ཕྲུ་གུ་དེ་འདྲའི་ཧའི་སི་ཀུལ་བོད་པ་གཉིས་ཡོད། རེད་རེད། ད་ཁོང་གཉིས་ཀོ་ལེཇ་འགྲོ་ཚར་རེད། ད་ཡིན་ན་ད་ལྟ་མི་དགོས་ཀྱི་མི་འདུག་ཚང་དེ་ཡག་པོ་མེད་ཙང་ཨ་ནི་ད་ང་ཚོ་བོད་པ་གསུམ་བྱས་ཨ་ནི་མེག་སི་ཀན་གཅིག་བྱས་ཡོད་རེད། ཨ་ནི་མཚམས་མཚམས་ངའི་སྐྱེ་དམན་དང་དེ་འདྲའི་རོགས་པ་བྱེད་ཀྱི་ཡོད་རེད། ཨ་ལེ་ལགས་སོ། ཡ་ཡ་ཡ། ད་དེ་ཡག་པོ་འདུག་སོ་སོ་གིས་ཅིག་ཚོང་བརྒྱབ་དེ་ནི་སོ་སོ་གིས་བུད་མེད་ལ་ཅིག་ལས་ཀ་ཅིག་སྤྲད་ཐུབ། དངོས་གནས་དྲང་གནས་ནང་མི་མང་པོ་ཅིག་ལ་ཕན་གྱི་ཡོད་རེད་བ། དེ་དངོས་གནས་དྲང་གནས་ཡག་པོ་འདུག་ཁྱེད་རང་ཟ་ཁང་དངོས་གནས་དྲང་གནས་ཀྱི་སྙིང་རྗེ་མོ་ཡག་པོ་གཙང་མ་རྒྱ་ཆེན་པོ། དངོས་གནས་ཡར་འཛུལ་བ་དང་ཅིག་བོད་ཀྱི་ལུགས་ཟེར་དགོས་རེད་བ། ད་ཆ་ཚང་ཅིག་སྤྲད་འདུག་དེ་ནི་དེ་ག་ནང་བཞིན་གྱི་དྲི་མ་ཡིན་ན་སྤོས་དཔེ་ཡག་པོ་སྤར་འདུག་བ། ཙན་དན་ཡིན་ས་རེད། དྲི་མ་ཞིམ་པོ། དྲི་མ་ཡང་བོད་ཀྱི་དྲི་མ་བྱས། ལུག་དེ་ལྟ་ས་དེ་ལ་བོད་ཀྱི་རྟ་ཅིག་ཆ་ཚང་མཐོང་ཡས་ཡོད་པ་བྱས་ལ་དཔེ་སྙིང་རྗེ་མོ་འདུག་དངོས་གནས་དྲང་གནས། དེ་ནི་དམིགས་བསལ་གྱི་ཞུ་ཡ་མེད། ད་ཁ་ལག་ནས་རག་གི་ཡོད་ས་མ་རེད། དེ་ཡིན་དུས་ག་ནས་ང་སྤྱིར་བཏང་ཁ་ལག་ཅིག་ཟ་དགོས་བསམ་སོང་། ད་ཁྱད་པར་མི་འདུག་ཨ་ནི་ང་གྲོགས་པོ་ནང་ལ་བསྡད་ཡོད། ཕ་ནི་ཕ་ད་དེ་ནས་ཕ་ག་ལེ་འཆམ་འགྲོ་ཡ་ཡིན། ཡ་ཡ། ཨ་ནི་རྗེས་མ་ཐུག་ཡོང་། ཨོ་ཡ་ཡ། ཨ་ནི་ཁྱེད་ཀྱིས་དེ་སྐོར་ལ་འགྲེལ་བཤད་བརྒྱབ་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡ་ཡ། ཁྱོད་ཐུགས་རྗེ་གནང་། དེ་ནས་ངས་འདི་ན་ཤིང་ཏོག་ཁ་ཤས་ཤིག་ཁྱེར་ཡོད། ཤིང་ཏོག་ཁ་ཤས། ཤིང་ཏོག་ནིའུ་ཡོག་གི་ཤིང་ཏོག་ཤིང་ཏོག་ཁོ་རང་ནི་ང་རང་རང་གི་བརྐོ་ཡ་ཡིན། བརྐོ་རྒྱུ་ཡིན། དེ་སྡེར་མ་ཞིག་ཁྱེར་ནས་དེ་ན་ལ་མཆོད་པ་ལ་ཕུལ་ཡ་ཡིན། ཨ་ལེ་ཡ་ཡ། དེ་ང་གིས་ཟ་ཐུབ་མ་སོང་། ངས་ཟ་དགོས་བསམ་ནས་ཁྱེར་འོང་དུས་ལམ་ཁ་ནས་ཟ་ཐུབ་ཀྱི་མི་འདུག་ཨ་ལེ་དེ་དེ་འདྲ་རང་ལྷག་སོང་རེད། ཡ་ཡ། གཙང་མ་གཙང་རྐྱང་ཡིན། ཡ་ཡ། དེ་སྡེར་མ་ཅིག་ནང་ལ་དེ་ན་ཡར་ཕུལ་བཞག་རོགས་བྱེད་དང་། ཡ་ཡ། རྟེན་འབྲེལ་ཡོད་རེད། དེ་ཀུ་ཤུ་ཤིང་ཏོག་ཀུ་ཤུ་དེ་ལ་དཔེ་རྟེན་འབྲེལ་ཆེན་པོ་ཡོད་ཟེར། འདི་ངས་ཁྲོམ་ནས་ཉོ་རྒྱུ་མ་རེད། ང་རང་རང་གི་ཤིང་སྡོང་ནས་བརྐོས་ཡིན་པ། ག་ཚོད་ཨེ་པལ་པི་ཀིང་འགྲོ་ཡ་ཡོད་རོ། འདི་ཆུ་ལ་བཀྲུ་དགོས་རེད་ད་ཟ་དུས་ག་ནི། ཨོ་ཏག་ཏག་ད་དཔེ་ཡག་པོ་སོང་། འདི་མ་རེད། འདི་ཚ་ལུ་མ་འདི་ངེད་ཀྱི་ཉོ་རྒྱུ་རེད། ཨ་ལེ། འདི་ཡག་པོ་ཡོད་མ་རེད། འདི་སྤྲད་ཀྱི་མེད། ངས་དེ་ལ་ཆོས་ཤིང་། ཨོ་ཡ། ཨོ་བཀྲ་ཤིས་བདེ་ལེགས། ཁྱེད་འདི་ན་ལས་ཀ་བྱེད་ཀྱི་ཡོད་ཨ། ལས་ཀ་བྱེད་ཀྱི་ཡོད། ཡ་ཡ། དེ་ནས་ག་འདྲས་འདུག་ལས་ཀ་བྱེད་སྦྱིན་བདག་ཡག་པོ་འདུག་ཨ། སྦྱིན་བདག་དཔེ་ཡག་པོ་ཡོད་རེད་ཨ། ཨོ་ཡ། དེ་ནས་ཁྱེད་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་གཉིས་འགྲོ་ཡིན། ཡ་ཡ། ལགས་སོ། ཡ་ཡ། ནིའུ་ཡོག་ལ་ཕེབས་ན། ཕོན་ནམ་བར། ཨོ་ཡ་སངས་རྒྱས་སྐྱབས་ཐུགས་རྗེ་ཆེ། སྐྱིད་པོ་ཆགས། སངས་རྒྱས་སྐྱབས་ཆོས་སྐྱབས་དགེ་འདུན་སྐྱབས་ཚང་མ་གི་སྐྱབས་ཆོག་དཀོན་མཆོག་གསུམ་གི་སྐྱབས། ཡ་ཡ། ཨོ་ཡ། ད་ཕུཌ་ཊ་རག་དེ་ལ་མ་འདྲ་བ་ག་རེ་ཡོད་རེད་ལབ་དགོས། ཨོ་ཧོ། ཊེ་སི་ལ་བེ་ཊི་རི་རེད། ཨོ་ཝའོ། ཊེ་སི་ལ། ཊེ་སི་ལ་བེ་ཊི་རི། ཨོ་ཧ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 ོ། དེ་ཡིན་ན་ག་རེ་ཕན་གི་རེད། སྒྲ་གཅིག་ལ་ཡོད་མ་རེད། སྣུམ་བླུག་དགོས་གི་མ་རེད། ཁོ་གློག་གསོག་ཡ་གཅིག་པུ་རེད། གློག་དེ། དེ་ལ་གློག་ས། ཨ་ནི་ཊ་རག་ཁོ་རང་། མ་ཊ་རག་ཁོ་རང་ད་མ་རེད་བ། སྣུམ་བླུག་དགོས་གི་ར། ད་དེའི་ནང་ལོགས་ཁོ། ད་གློག་དང་། སྣུམ་གསོག་ཡ་སྣུམ་ཚ་བོ་གསོག་ཡ་དང་ད་དེ་འདྲའི་གསོག་ཡ་དང་ཁོང་ཚོ་ཕི་རི་ཛར་ཚང་མ་ཡོད་རེད་བ། ད་ཡོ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 ད། དེ་ཚང་མ་གློག་གི། གློག་གི་བཟོ། ཊེ་སི་ལ་གི། ཊེ་སི་ལ། ཊེ་སི་ལ་ཊེ་སི་ལ་ཊེ་སི་ལ་བེ་ཊི་རི། ཨོ་ཡ་ཡ་ཡ། དེ་ཡག་པོ་འདུག་ཡག་པོ་འདུག་ཨ་ནི་ད་དེ་ནིའུ་ཡོག་གི་མི་ཟ་ཁང་འཛིན་མཁན་གྱིས་ལྟ་ན་ཕན་ཐོགས་གི་རེད་བ། ཁོང་ཚོ་ཕན་ཐོགས་གི་རེད། ཐུགས་རྗེ་ཆེ་དངོས་གནས་ཧ་ལས། 13,000 watts ལབ་དགོས་འདུག་དབྱིན་ཇི་གི། དཔེ་ཡག་པོ་ཡོད། ཨོ་ཝའོ། གློག་གསོག་ན་སྣུམ་བླུག་དགོས་གི་མ་རེད། ཨོ་རེད་རེད། ད་དེ་གི་ཁ་ལག་བཟོ་ཡ་ཆ་ཚང་ལོག་གོ་ར། ཨོ་ཚང་མ། ཨ་ལས་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ད་དེ་ཡག་པོ་སོང་སོང་ཡ་ཡ། ད་དེ་ང་ཚོ་ནིའུ་ཡོག་སི་ཊི་གི་ཟ་ཁང་ཕུཌ་ཊ་རག་མང་པོ་ཡོད་རེད། ཁོང་ཚོ་གི་ཡང་དཔེ་ལྟ་ཆོག་གི་རེད་བ། ཕན་ཐོགས་གི་རེད། ཐུགས་རྗེ་ཆེ་བཀའ་དྲིན་ཆེ། ཡ་ཨ་ནི་ཅི་ག་ལེ། དེ་གི་ཡ་ཆེ་རེད།